དེ་ལྟར་འཛམ་གླིང་རྒྱན་གྱུར་མཁས་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་དེ་ལྟ་བུའི་མཁས་པ་17་པོ་འདི་འཛམ་བུ་གླིང་གི་རྒྱན་དུ་གྱུར་པའི་མཁས་པ་ལྟ་བུ་ཟིག་རེད། འཛམ་བུ་གླིང་གི་དངོས་གནས་དྲང་གནས་ཀྱི་རྒྱན་དུ་གྱུར་པའི་མཁས་པ་ཟིག་རེད། དེ་ཐམས་ཅད་པོ་མཁས་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ཁོང་རྣམ་པའི་ཞལ་གསུང་གསུང་གི་འཕྲིན་ལས་ལ་བརྟེན་ནས་ཤེས་གི། ཁོང་རྣམ་པ་ནི་ལེགས་བཤད་རིན་པོ་ཆེའི་འབྱུང་ཁུངས་ཏག་ཏག་རེད། ད་ལྟ་ལེགས་བཤད་ཤུལ་ན་བཞག་བཞག་ནོ་དེ་ལྟ་བུའི་ལེགས་བཤད་ཀྱི་འབྱུང་གནས་ལྟ་བུའི་མཁས་པ་རྣམས་ལ། འགྱུར་བ་མེད་པའི་སེམས་ཀྱིས་གསོལ་བ་བཏབ་ན། བདག་གི་རྒྱུད་ཡང་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་བདག་གི་རྒྱུད་ཡང་ཁོང་རྣམ་པ་དང་མཚུངས་པར། རིག་པ་ཡེ་ཤེས་དང་བྱང་ཆུབ་ཀྱི་སེམས་ལ་སོགས་པའི་ནང་གི་རིན་པོ་ཆེ་དག་སྐྱེ་བར་བྱིན་གྱིས་རློབས་གསུངས་ནི་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། མཚམས་མེད་དྲང་བའི་སྐྱབས་གསུམ་དད་པ་བརྟན། ཕལ་ལམ་བཙལ་བ་ཚུགས་པར་བྱིན་གྱིས་རློབས། ད་ངི་ཆོ་གི་མགྱོགས་སེ་ཟིག་མ་ར་འདི་ཡིན་རྒྱུ་མིན་ན་ད་རུང་ཚིག་ཟིག་མང་ཟིག་ཡོད་གི། ད་དེ་རིང་ང་ཚོ་འདི་ཐ་མའི་སློབ་ཐུན་རེད་ར། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པས། ཕྱོགས་མཐའི་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱུང་བར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་གང་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བར་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་བསྟན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། ད་གོང་ནས་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པ་ཐམས་ཅད་ཀྱི་དོན་ཁོང་རང་གི་སར་ད་སྦྱར་ནས་རེ་རེ་རེ་བཞིན་དུ་སྨོན་ལམ་རྒྱག་གི་ཡོད་གི། ད་དེའི་དོན་དུ་ང་ཚོས་གོང་ནས་པཎྜི་ཏ་རྣམས་ཀྱི་སྐོར་ནས་རགས་ཙམ་རགས་ཙམ་ཟིག་གི་ཆེད་ཀྱི་ད་ཆི་ཟིག་དགོས་ནི་རེད་གོ་ཞུས་ཟིན་པ་དེ་འདྲ་ཟིག་རེད། ད་འདི་གསུངས་ཡོད་གི་འདི་རེད། སྐྱེ་ཞིང་སྐྱེ་བར་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་བསྟན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། ད་ང་ཚོས་དངོས་གནས་དྲང་གནས་ཀྱི་བསྟན་འཛིན་གྱི་སྐྱེས་བུ་ཟིག་བྱེད་འདོད་ན། སངས་རྒྱས་ཀྱི་བསྟན་པ་ལ་བྱ་བར་བྱེད་འདོད་ན། ཤིང་རྟ་ཆེན་པོ་འདི་རྣམས་ཀྱིས། འདི་རྣམས་དང་མཚུངས་པ་ཟིག་ཨེ་ཡོང་ལྟ་དགོས་གི་གསུང་གོ་གི། ཤིང་རྟ་ཆེ་རྣམས་དང་མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། ཤིང་རྟ་ཆེན་པོ་འདི་རྣམས་དང་མཚུངས་པའི་སྒོ་ནས་བསྟན་པ་ལ་བྱ་བ་བྱས་ན། ད་དངོས་གནས་དྲང་གནས་ཀྱི་བསྟན་པ་ལ་བྱ་བ་བྱེད་སྟངས་རེད། ཤིང་རྟ་ཆེན་པོ་འདི་རྣམས་ཀྱིས་བསྟན་པ་ལ་བྱ་བ་ཆི་ཟིག་བྱེད་ཚུལ་ཟེར་ན། བསླབ་གསུམ་ལྡན་པའི་རྟེན་ཐོབ་ནི་ད། བཤད་དང་སྒྲུབ་པའི་སྒོ་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་བསྐྱངས་ནི་རེད། ད་དངོས་གནས་དྲང་གནས་ཀྱི་ང་ཚོའི་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཟིག་འཛིན་འདོད་ན། མཁས་པ་འདི་རྣམས་ལ་སློབ་སྦྱོང་བྱས་ནས། མཁས་པ་འདི་རྣམས་ཀྱི་མི་ཚེ་གི་འགྲོ་སྟངས། མཁས་པ་འདི་རྣམས་ཀྱི་སྐུ་ཚེ་གི་མཛད་རིམ་ལྟར་དུ་བསྟན་པ་ལ་བྱ་བ་བྱས་ན། དེའི་བསྟན་པ་ལ་བྱ་བ་བྱེད་སྟངས་དེ་ཡུལ་དང་དུས་དང་ཁོར་ཡུག་གི་ཚད་བཀག་མེད་པ། དུས་ནམ་ཡང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་སྟངས་ངེས་པ་དོན་རེད་དུ་གསུངས་ཡོད་གི་ར། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་སྟངས་ཟེར་དུས་གི་ཅིག་གི་ཚིག་དེ་སླ་མོ་སླ་མོ་ཟིག་སྣང་སྣང་ནམ་ཡིན་ན་གོམས་འདུག་གི་སྐད་ཆ་ཟིག་རེད། ད་དོན་ལ་བསམ་བློ་བཏང་ན་མཚམས་མཚམས་མ་གི་ཅིག་གི་དེའི་སྟེང་ནས་འཁྲུལ་འགྱོ་གི་ཡོད་ནི་རེད་ར། འཁྲུལ་འགྱོ་གི་ཡོད་ནི་རེད། བསྟན་ལ་བྱ་བ་བྱེད་ཟེར་དུས་ཡིན་གཅིག་མིན་གཉིས་ཀྱི་གང་ཟིག་ག་སོང་ལྷ་སྡེ་མི་སྡེ་ཨེ་ཆེ་དེ། གདུལ་བྱ་ཨེ་ཆེ་དེ། སྤྱིར་དངོས་གནས་དྲང་གནས་ཀྱི་བསྟན་པ་རིན་ཆེན་མཆོག་གི་མ་ཆད་པའམ་ཁྱབ་ཅིང་མཉམ་པར་གྱུར་པའི་ཕྱོགས་དེ་ནི་ཟེར། ས་གང་ན་ཡིན་ན་རྒྱལ་བའི་བསྟན་པ་རིན་པོ་ཆེ་མ་ཆད་པའམ་ཡང་ན་ཁྱབ་ཅིང་མཉམ་པར་གྱུར་པའི་གནས་ལ་ང་ཚོས་སྤེལ་ཆོག་གི་རེད་དེ། ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རང་མོས་རང་འཐད་གཞིར་བཞག་ནས་བཏང་ནས། སོ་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 ལ་ཉམས་སུ་ལེན་ནས་བྱས་ཡ་ཟིག་རེད་མ་གཏོགས། ཆབ་སྲིད་ཀྱི་ཐབས་ཇུས་དང་གཡོ་སྒྱུ་མང་བོ་ཚད་ནི་གང་ས་གང་ང་སོང་ནི་ད། དགོན་པ་ཟིག་ཡིན་ན་ད་ཅིག་ལྷ་སྡེ་མི་སྡེ་ཨེ་ཆེ་དེ། ལྷ་སྡེ་མི་སྡེ་ཟིག་འཕྲོག་རྒྱུ་ཨེ་ཆེ་དེ། འདི་ཅན་པོ་དེ་བསྟན་པ་ལ་བྱ་བ་འཛིན་སྟངས་ཟིག་མ་རེད་གསུང་གོ་གི། འདི་ན་ཤིང་རྟ་ཆེན་པོ་འདི་རྣམས་མ་གི་ཅིག་གི་ལྟོས་ད། ཤིང་རྟ་ཆེན་པོ་འདི་དག་ཐམས་ཅད་ཀྱི་དབང་བཟུང་སྲིད་བཟུང་རྒྱུ་མང་བོ་སོགས་དེ་འདྲ་ཞིག་ཡོད་མ་རེད་ར། ཁོང་རྣམ་པས་ཡང་ཁོང་རྒྱལ་པོ་དང་དེ་ཚོ་སྐུ་རླུང་ཡིན་ནི་ད་ཕྱོགས་བཞིའི་གཙུག་ལག་ཁང་དེ་འདྲའི་མང་བོ་འཛུགས་མ་མྱོང་ནི་ཨེ་རེད་ཟེར་ན། དེ་ཡང་མ་རེད། འཛུགས་མྱོང་བ་རེད་དེ། རྩ་བའི་ནང་གི་རྩ་བ་བཤད་པའི་བསྟན་པ་སྡེ་སྣོད་གསུམ་གྱི་འཆད་ཉན་གྱི་རྒྱུན་སྤེལ། དེ་ལ་བརྟེན་ནས་ད་སྒྲུབ་པའི་བསྟན་པ་བསླབ་པ་རིན་པོ་ཆེ་ཉམས་སུ་ལེན་པའི་གང་ཟག་མང་བོ་གསོ་སྐྱོང་བརྒྱབ་ནི་རེད་ར། དེ་ཡིས་སོང་ན། ཤིང་རྟ་ཆེ་རྣམས་དང་མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་ཟེར་རྒྱུ་ཚིག་དེ་ཚོ་ང་ཚོས་ཡང་དང་ཡང་དུ་ཐུགས་བསམ་བཞེས་དགོས་ཀྱི་རེད་བསམ་གོ། མདོ་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་དུས་འདའ། ལོག་འཚོ་ཡོངས་སྤངས་པའི་དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་ཟེར་ནི་རེད། ད་སྐུ་མདུན་གྱི་སྨོན་ལམ་གནང་ནོ་དེ་རེད། སྐུ་མདུན་གྱིས་སངས་རྒྱས་ཀྱི་བསྟན་པའི་ཐད་ནས་སྨོན་ལམ་གནང་ནོ་དེ་ཆི་མོ་ཟིག་རེད་ཟེར་ན། མདོ་སྡེ་ཀུན་ཏུ་ཟེར་ནི་རེད། ད་དགེ་འདུན་པའི་སྡེ་རྣམས་གཙུག་ལག་ཁང་རྣམས་ཀྱི་ནང་དུ། ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་དུས་འདའ་ཟེར་ནི་རེད། ཐོས་བསམ་བཤད་སྒྲུབ་ཀྱི་བྱ་བ་རྐྱང་མ་གཏོགས་མེད་མཁན་གྱི་དེ་འདྲ་ཟིག་ཡོང་བར་ཤོག་གསུང་གོ་ནི་རེད། ད་ཐོས་བསམ་བཤད་སྒྲུབ་ཀྱི་བྱ་བ་རྐྱང་རྐྱང་མིན་ན་ཡང་དགོན་པའི་ནང་གི་བྱ་བ་དེ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བ་གཙོ་བོ་ཡིན་ནི་ད། ད་གཙོ་བོ་ནང་གི་གཙོ་བོར་བརྩིས་ན་གཞན་པ་རྣམས་ཕལ་བ་ཟིག་ག་བརྩིས་ན་ད་ཧ་ཅང་ཡག་པོ་ཡོད་ནི་རེད་ར། དགོན་པ་ཟིག་གི་དགོན་པ་དང་དགོན་པའི་བར་དཔལ་འབྱོར་གྱི་ཆེ་ཆུང་གི་འགྲན་རྩོད། ལྷ་ཁང་ཡག་བཙོག་གི་འགྲན་རྩོད། འདུ་ཁང་ཆེ་ཆུང་གི་འགྲན་རྩོད། ལྷ་སྡེ་མང་ཉུང་གི་འགྲན་རྩོད། རླངས་འཁོར་གཡག་ཚོགས་ཀྱི་འགྲན་རྩོད་དེ་འདྲའི་བྱས་པ་ཡིན་ན། དེའི་ལམ་དེ་དངོས་གནས་དྲང་ནས་ལམ་འཁོར་དུ་འཕྱན་བསྡད་ཡོད་པ་ད་གསལ་བོ་གསལ་བོ་རེད་ར། སྤྱིར་བཏང་ད་སྐུ་མདུན་འདྲ་ཟེར་ན་ང་ཚོས་དངོས་གནས་དྲང་ནས་གི་སེམས་ཀྱི་གཏིང་ནས་ད་དད་པ་ཡོད་ཟེར་ནི་རེད་ར། ཆ་ཚང་གི་ཁ་ནས། ད་གི་དངོས་གནས་དྲང་ནས་དད་པ་ཡོད་ན་ཁོང་གི་འདི་རིགས་ནི་སྨོན་ལམ་རྒྱག་གོ་རྒྱུ། དགོན་པ་ཟེར་རྒྱུ་དེ་ཆི་མོ་ཟིག་ཡོང་རྒྱུའི་སྨོན་ལམ་རྒྱག་ག་གི་ཟེར་ན། ཐོས་བསམ་བཤད་སྒྲུབ་ཀྱི་བྱ་བའི་དུས་འདའ། ལོག་འཚོ་ཡོངས་སྤངས་པས་ཟེར་ནི་རེད། ལོག་འཚོ། ལོག་འཚོ་ཟེར་རྒྱུ་གཞན་གྱི་ལག་ནས་བཙན་པོ་ཡིས་འཕྲོག་ནས་ཡོང་ནི། གཞན་ནི་མི་འདོད་བཞིན་དུ་ཆབ་བཞག་ཆབ་བཞག་གིས་ཁྱེར་འོང་ནི་གི་བསགས་ཁྱེར་འོང་ནི་རྒྱུ་ནོར། འདི་ཐམས་ཅད་པོ་དེ་ལོག་འཚོ་རེད་ར། དེས་ན་ལོག་འཚོ་ཡོངས་སྤངས་པས། མཐའ་གཉིས་སུ་མ་ལྷུང་བའི་འཚོ་བ་གི་འཚོ་ནས་དེ་འདྲའི་གི་ཆོས་སྡེ་ཟིག་ཡོང་བར་སྨོན་གསུང་གོ་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་དུས་ན། དགེ་སློང་དག་མཐའ་གཉིས་པོ་འདི་ནི་རབ་ཏུ་སྤང་དགོས་གསུངས་ནས། མཐའ་གཉིས་པོ་འདི་དག་སྤངས་ནས་དབུ་མའི་ལམ་ལ་གནས་ནས། དེ་ནས་བདེན་པ་བཞིའི་དོན་ལ་ཉམས་ལེན་མཛད་དགོས་ཟེར་ནས། མཐའ་གཉིས་པོ་ནི་གང་ཞིག་ཟེར་ན། ངར་ཞིང་དུབ་པ་དང་འདོད་པ་བསོད་སྙོམས་པའི་མཐའ་རེད་ར། ཟས་གོས་ཀྱིས་ཕོངས་ན་ཧ་ཅང་དཀའ་ངལ་ཆེ་ནི་ཡིན་ན་ཡང་ཆོས་སྒྲུབ་པའི་བར་ཆད་ད་བུད་འགྱོ་ནི་རེད། མི་ཚེའི་རིན་ཐང་དོན་དང་ལྡན་པའི་བར་ཆད་ད་ལོག་འགྱོ་ནི་རེད། འཚོ་བ་གིས་ཧ་ཅང་ཕོངས་སོང་དུས་བྱ་བ་རླབས་པོ་ཆེ་ཞིག་ཀྱང་སྒྲུབ་ཐུབ་ནི་མ་རེད། འདོད་པ་བསོད་སྙོམས་པ་ཟེར་ན་ཆི་ལྟ་པ་ལྟ་ཡི་རྒྱུ་སྤྲོད་ཡི་ཁྱེར་འོང་དུས་དེའི་ནང་ང་བཟི་འགྱོ་ནི་ད་ཡང་མི་ཚེ་གི་རིན་ཐང་མོ་ཟིག་བག་ཡངས་ང་ཤོར་འགྱོ་ནི་རེད་ར། དངོས་གནས་དྲང་གནས་ཤོར་འགྱོ་ནི་རེད། ཁ་རྩང་དེ་རིང་གི་རྒྱ་ནག་གི་སྤྱི་ཚོགས་ལྟ་བུ་ཟིག་ཁ་ཡིན་ན་དཔལ་འབྱོར་གི་སྟེང་ནས་གང་ལ་གང་འཚམ་ཡར་རྒྱས་སོང་འདུག་ནི་རེད། ད་གི་ཆ་འདྲ་ཟིག་ཡིན་ན་རྒྱ་ཁོག་ག་མང་བོ་མ་ཐོན་ན་ཙི་གེ་རེ་སོང་ན་ཧྲང་ཧའེ་ནི་འདྲ་ཀོང་ཀྲོའུ་ནི་འདྲ་དེ་མོ་ཟིག་ག་སོང་ན་ལམ་སང་ཧ་གོ་ནི་རེད། ཕྱིའི་ལོངས་སྤྱོད་ཀྱི་སྟོབས་ཤུགས་དེ། དེས་ན་ཕྱིའི་ལོངས་སྤྱོད་ཀྱི་སྟོབས་ཤུགས་ཟེར་རྒྱུ་དེ་ཁྱིམ་པའི་སྤྱི་ཚོགས་དང་འཇིག་རྟེན་གྱི་སྤྱི་ཚོགས་ནས་དགག་བྱ་ཟིག་དང་སྤང་བྱ་ཟིག་ཨེ་རེད་མ་རེད་ར། དེ་མིན་པ་གཏན་འཁེལ་རེད། རེད་ད། དེ་ཁུར་མ་བོའི་ནང་ན་ད་ཡར་རྒྱས་སོང་དོ། དེ་རིང་ང་ཚོ་སྟོབས་དང་ལྡན་པ་ཡོད། དེ་རིང་ང་ཚོ་ཕུན་སུམ་ཚོགས་པ་ཡིན་ཟེར་ན་ཧམ་པ་རྒྱབ་ངར་རྒྱབ་རྒྱབ་ན། དེའི་སོང་ན་དཔལ་འབྱོར་གྱི་ལོངས་སྤྱོད་དེ་ཁུར་བོ་ངོམ་འདུག་ནི་རེད། ད་དེའི་ལྟག་ན་མྱི་དང་མྱིའི་བར་གྱི་འབྲེལ་བ་དང་རྒྱུ་འབྲས་དྲང་སྙོམས་དང་ཕ་མའི་བར་གྱི་བརྩེ་བ། བཟའ་ཚང་གི་བར་གྱི་བརྩེ་བ། མྱི་གི་སྤྱི་ཚོགས་ཀྱི་ཀུན་སྤྱོད་ཀྱི་ངོས་ནས་བལྟས་ན་དངོས་གནས་དྲང་གནས་ཀྱི་སྐྱུག་བྲོ་བ་ཟིག་ལོག་འདུག་ནི་རེད། ཁྲིན་ཏུའུ་དུ་སོགས་སོང་དུས་ཁྱེད་རྣམ་པས། ད་ཁྲིན་ཏུའུ་མི་ནང་ས་ཆ་ཐག་རིང་ནས་མི་རིགས་ཀྱི་ནང་ཁུལ་གྱི་དེ་མོའི་འཕྲིན་ལམ་ཆུང་ཆུང་བ་གི་ཅིག་བརྙན་འཕྲིན་གྱི་ཐོག་ན། སི་ཁྲོན་གྱི་འཕྲིན་ལམ་དང་པོ་གཉིས་པ་གསུམ་པ་བཞི་པ་དེ་མོ་གི་ནང་ནས་ད་འཕྲིན་ལམ་བཞི་པ་ལྔ་པ་ནི་ད་ཞིང་ཆེན་ད་ཁྲིན་ཏུའུ་གྲོང་ཁྱེར་གྱི་ཐོག་མིན་ན་ཐག་རིང་ནས་མི་རིགས་ཀྱི་དེ་མོའི་འཕྲིན་ལམ་བཞག་གི་ཞིག་གི་ཐོག་བལྟས་བཞག་བལྟས་དུས་ན། ད་གྲོང་གསེབ་ཁག་གི་ནང་གི་གནས་ཚུལ་འདྲ་མི་འདྲ་དེ་ནང་བསྟན་དུས་བློ་ཡུལ་ལས་འདས་པ་ཟིག་རེད་ར། དངོས་གནས་དྲང་གནས་ལོ་ལོན་ཆ་ག་ཟ་མ་མ་བླུག་ག་བཙན་པོ་ཡི་ཁང་ཡི་ནང་སོ་བཟུང་། ད་ཅིག་ཤི་མི་ཤི་ནས་དེ་མོ་གི་ཚད་གྲས་བླུག་གི་ནང་བཟུང་དོ་ནི་འདྲ་འདྲ། ད་དེ་དང་དེ་ལ་སོགས་འདི་མོ་ཟིག་གི་ཚད་དེ་ཆི་ཟིག་གི་རྒྱབ་ཟིག་ན་བསམ་ན་ཧ་ལས་དགོས་ཡི་གནས་ཚུལ་མང་བོ་དངོས་གནས་དྲང་གནས་འབུད་གི་ཡོད་གི་ར། སྤྱིར་ང་ཚོ་བོད་གི་ནང་ནས་ཡིན་ན་སྤྱོད་པ་ངན་པ་རྒྱུ་འབྲས་མི་གཙང་གི་འདི་འདྲའི་མཐའ་ཡས་པ་དངོས་གནས་དྲང་གནས་ཡོད་ནི་རེད། ད་ཡང་ལྟོས་བཅས་གི་ཕན་ཚུན་བསྡུར་ན། ད་ལྟའི་དུས་སུ་རྒྱ་དེ་ཚོ་ཀུན་སྤྱོད་ཀྱི་སྟེང་ནས་ཧ་ཅང་ཉམ་ཐག་པོ་རེད། ཕ་མ་བུ་ཕྲུག་གི་བུ་ཕྲུག་གི་ཕ་མ་ཟིག་ག་བརྩེ་བ་ཡོད་མཁན་ད་ཉུང་ཉུང་རེད་ར། ཐ་ན་ཟ་ཁང་ཟིག་གི་ནང་འདི་རེད་སོང་ན་ན་ཆུང་དར་མ་ཐམས་ཅད་ཀྱི་སྐྱིད་པོ་ཡོད་བསྡད་དོ་ནི་མི་ལོ་ལོན་ལོ་ལོན་ཚོ་ནང་ན་རིག་རྒྱུ་མེད་པ་ལྟ་བུ་ཟིག་རེད། ཟ་ཁང་དགའ་སེ་ཟིག་གི་ནང་འཇོག་ཁ་ཡིན་ན། དེ་མོ་ཟིག་ཡིན་སོང་དུས་ན། ཆི་ཟིག་རེད་ཟེར་ན། འོན་ཀྱང་ད་རུང་ཁོ་ཚོས་གནད་དོན་དེ་རིག་གི་ཡོད་ནི་མ་རེད། མྱི་གི་ངོས་ཐད་ནས་རིག་གོ་ནི་མ་རེད། མྱི་རང་གི་རང་སྟེང་ནས་མྱི་གི་བདེ་སྐྱིད་ཀྱི་རྩ་བ་མྱི་དང་མྱིའི་བར་གྱི་འབྲེལ་བ་བྱམས་བརྩེ་གི་ཐོག་ནས་ཕམ་ཚིག་ག་ཕམ་དོ་ནོ་ཧ་མི་གོ་བ། དངོས་པོ་ལོངས་སྤྱོད་ཡར་རྒྱས་སོང་ཟེར་ན་ང་རྒྱལ་གྱི་སྦག་སྦག་ཡིན་དོ་ནི་རེད་ར། སྤྱིར་དངོས་པོའི་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་ཡོད་དགོས་རྒྱུ་ཟིག་ཡིན་ནི་རེད། འཇིག་རྟེན་ཁྱིམ་པའི་སྤྱི་ཚོགས་ནང་ནས་དེ་ཡོད་དགོས་པ་ཟིག་ཡིན་པ་ཏན་ཏན་རེད། དེ་ལ་རྩོད་པ་མེད་པ་རེད། མངོན་སུམ་ང་ཚོས་ཁས་ལེན་གི་རེད་བ། མངོན་སུམ་ཁས་མ་བླངས་ན་མངོན་སུམ་ལ་རྒོལ་རེ་སྨྱོན་པ་རེད་ར། འགྲོ་བ་མི་གི་དགོས་མཁོ་མང་ཟིག་དངོས་པོའི་ལོངས་སྤྱོད་ལ་བརྟེན་ནས་ཡོང་དགོས་ནི་རེད་ད། དེ་ཁུར་བོའི་ནང་བཟི་ནི་ང་རྒྱལ་སྐྱེས་ནི་ད། མྱི་རང་སྟེང་གི་རིན་ཐང་གཙིགས་སུ་འཛིན་རྒྱུ་དེ། ད་དངོས་གནས་དྲང་གནས་ཞན་སོང་བ་རེད་ཡ། ད་ཞན་སོང་ན་ད་སྤྱིར་ཁྱིམ་པའི་སྤྱི་ཚོགས་རེད། དེ་ནང་ནས་ད་རྒྱ་གི་སྤྱི་ཚོགས་ལྟ་བུ་ཟེར་ན་ཁོ་གཞི་རྩ་ནས་ཆོས་དད་ཤིན་ཏུ་ཆུང་བའི་ཆོས་དད་མེད་པའི་གི་སྤྱི་ཚོགས་ཟེར་ན། དེ་སྟེང་ནས་ཡང་གནད་འགག་མང་བོ་ཟིག་ཡོང་གི་ཡོད་ནི་རེད་ད། ཐ་ན་ད་ལྟ་ང་ཚོའི་དུས་སུ་དེའི་གི་སྤྱི་ཚོགས་གི་མཁའ་དབུགས་དང་ཤུགས་རྐྱེན་བོད་གི་ས་ཆ་ཡོང་ནས་མི་ཚད་དགོན་པའི་ནང་ནས་ཡང་། ད་སུ་རིན་ཐང་ཆེ་ནི་རེད་ཟེར་ན། སུའི་རླངས་འཁོར་ཡོད་མེད། སུའི་ཅིག་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོད་མེད་དེ་ཚོ་དོ་སྣང་ཡེད་རྒྱུ་ཇེ་ཆེ་འགྱོ་ནས། གྲྭ་བ་ཉམ་ཆུང་སེམས་མཐུན་ཟིག་ག་ལྕགས་སྐྱེས་བཙོན་ན་དེ་བསྟོད་པ་ཡེད་མཁན་ཇེ་ཉུང་ང་འགྱོ་ནས་དག་ཉིད་ཀྱི་མི་རིགས་ནས། ད་ནི་ཐོས་བསམ་སློབ་གཉེར་ཟིག་གི་ཐོག་དངོས་གནས་དྲང་གནས་ཤུགས་རྒྱག་ནི་དང་འདུག་མཁན་ཟེར་ན། དེའི་རིན་ཐང་དུ་ཁ་གི་ཨོ་ད་གྲྭ་བ་ཡག་པ་རེད་ཐུ་མོ་རེད་ཟེར་རུང་སེམས་གི་གཏིང་ཟིག་ག་ད་ཅིག་ཆུང་ཆུང་ཟིག་ག་ཆགས་འགྱོ་གོ་ནས་དེ་མོ་ཟིག་ག་དེང་སང་ང་ཚོ་དངོས་གནས་དྲང་གནས་ཆགས་གི་ཡོད་གི་ར། དེ་ཆགས་གོ་ན་ད་རུང་ད་ང་ཚོ་མགོ་ཟིན་ཙམ་ཟིག་རེད། ད་འདི་ཁ་འཁོར་ཕྱོགས་ལོ་རྒྱུས་ཀྱི་འཁོར་ཕྱོགས་ཡག་པ་ཟིག་མ་རེད། ལོ་རྒྱུས་ཀྱི་ཁ་ཕྱོགས་འཐེན་ཐུས་ཟིག་རེད། འདི་རེད་བུད་སོང་ད་ཟེར་དུས་ན་བར་ཟིག་ག་སྟོང་བ་ལོག་འགྱོ་ནི་རེད་ར། གཙུག་ལག་ཁང་ད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་གི་འདུག་རྒྱུ་དེ་གང་ཟག་རང་རང་གི་ཤེས་རྒྱུད་ད་གནས་རྒྱུ་ཟིག་རེད་མ། གཙུག་ལག་ཁང་གི་ནང་གནས་ནི་མ་རེད། གལ་ཏེ་གཙུག་ལག་ཁང་དང་ལྷ་ཁང་གསེར་ཁང་གི་ནང་སངས་རྒྱས་ཀྱི་བསྟན་པ་གནས་ན་རྒྱ་གར་འཕགས་པའི་ཡུལ་ནས་བསྟན་པ་འཇིག་མྱོང་ཡོད་མ་རེད་ར། མྱ་ངན་མེད་ཀྱི་བཞེངས་ནས་མཆོད་རྟེན་མང་བོ་དུས་ད་ལྟ་བར་དུ་ལྷག་བསྡད་ནི་རེད་ད། སངས་རྒྱས་ཀྱི་བསྟན་པ་ནི་གང་ཟག་སྒེར་རེ་རེའི་ཤེས་རྒྱུད་ད་གནས་དགོས་རྒྱུ་ཟིག་ཡིན་ནི་རྐྱེན་གྱིས་གང་ཟག་གི་ངོས་ནས་ཡར་སོང་དུས་ན། ཁ་མི་གྲག་ནི་གི་ས་རྡོ་རི་བྲག་ཐམས་ཅད་ཀྱི་ཐོག་གནས་ནི་མ་རེད་ར། སྐུ་གསུང་ཐུགས་རྟེན་ཡིན་ན་བྱིན་རླབས་ད་དུ་མེད་པ་མ་རེད། ད་བསྟན་པ་དངོས་གནས་འཛིན་ནི་མ་རེད། ད་གཏན་འཁེལ་རེད་ར། ཇི་ཙམ་བྱིན་རླབས་ཆེན་པོ་ཡིན་པའི་སྐུ་ཡིན་ན་རྡོ་རྗེ་གདན་གྱི་མཆོད་རྟེན་ལྷག་བསྡད་ནི་རེད། ད་སངས་རྒྱས་ཀྱི་བསྟན་པ་རྒྱ་གར་ནས་འཇིག་སོང་ནི་རེད། དེ་སོང་ན་དགོན་པ་ཟིག་གི་ནང་ནས་ལྷ་ཁང་གསེར་ཁང་འཛུགས་སྐྲུན་ད་དེ་སོགས་གཙོ་བོ་ཟིག་མི་འདུག་ན། དེ་བཞེངས་མཁན་ད་དེ་དབྱུག་འཕེན་མཁན་དེ་གཅིག་གཅིག་གི་རྩིས་ཆེན་ཟིག་ཡིན་ནི། བསླབ་པ་སློབ་གཉེར་གི་ཐོག་ཤུགས་རྒྱག་མཁན་དེ་དགེ་རྒན་གནང་མཁན། བསླབ་པ་སློབ་གཉེར་གི་ཐོག་ཤུགས་རྒྱག་མཁན་དེ་རྩིས་ཆུང་ཟིག་ཡིན་དུས་ཁ་ཕྱོགས་དེ་ང་ཚོའི་དགོན་པའི་རིན་ཐང་གི་ལྟ་བ་ནས་ནོར་ཕྱོགས་རེད་ཟེར། མྱི་ཟིག་གི་དགོན་པ་ཟིག་ག་གསེར་སྐུ་ཟིག་ག་ལྕགས་ཀྱི་གོང་ཆེན་ཁྲི་ཚོ་100ཐམ་པའི་རིན་པ་ཟིག་ཁྱེར་འོང་ན་དེ་ལྕགས་ཀྱི་མཐོང་ཆེན་འཇོག་ནི། སློབ་མ་ཟིག་ག་བཅུ་ཁ་20ཟིག་གསོ་སྐྱོང་རྒྱབ་བཞག་ན་སེམས་ནང་དེ་མོ་གལ་ཆེན་ཟིག་མིན་ནི། འདི་འདྲས་ཟིག་ཆགས་གི་ཡོད་དུས་དེ་ཐམས་ཅད་པོ་རེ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 ་བཞིན་དུ་ཕྱོགས་གཅིག་ཏུ་བསྡོམས་དུས་ནི་ཁ་འཁོར་ཕྱོགས་ཟིག་ག་ཐན་ཟིག་ག་འཁོར་འགྱོ་གི་ནི་རེད་ར། རིན་ཐང་ལྟ་བ་འགྱུར་འགྱོ་གི་ནི་རེད། དེ་སོང་ང་ཚོ་གཟབ་དགོས། སྤྱིར་ཁྱིམ་པའི་སྤྱི་ཚོགས་སྟེང་ནས་ད་དེང་སང་འདྲ་ཟེར་ན་རྒྱ་ནང་གི་སྤྱི་ཚོགས་ཏན་ཏན་ང་ཟེར་རྒྱུ་དེ་མོ་ཟིག་ཡིན་དུས་དེའི་ཤུགས་རྐྱེན་གྱི་ཐོག་ནས་བོད་པ་ཐམས་ཅད་ཡང་དེང་སང་དངོས་པོ་འདི་གཙོ་བོ་བརྩི་རྒྱུའི་ནང་གི་བརྩི་རྒྱུ་ཡི་མི་དང་མིའི་བར་གྱི་འབྲེལ་བ་ཡིད་ཆེས་ཅན་པོ་དེ་ཕར་ར་ཟིག་བརྩི་དགོས་ནི་རེད། གནའ་ཟིག་གི་ཅི་བོད་གི་མྱི་བཟང་ངན་དེ་ལྕགས་ཀྱིས་བཤད་ནི་རེད་ར། སྐྱེ་ཉིན་བཤད་ན་འཆི་ཉིན་ཡོད་མེད་ཟེར་རྒྱུ་ཚིག་ཐོག་ག་འདུག་མི་འདུག་བདེན་མི་བདེན། དེ་གལ་ཆེན་པོ་ཟིག་བརྩི་ནི་རེད། ད་དང་དང་བདེན་པ་ཡིན་ན་བསམ་དཀར་ཡིན་ན་སྙིང་རྗེ་ཅན་ཡིན་ན་མྱི་ཡག་པོ་ཡིན་ཟེར་རྒྱུ་ད་རིན་ཐང་ཇེ་ཆུང་ཇེ་ཆུང་ཟིག་ཆགས་གི་ཡོད། ང་ཆ་ཡིན་རུང་ནམ་ཉི་མ་ཟིག་བསམ་དཀར་ཡིན་ཟེར་དུས་ནི་བསམ་དཀར་ཟ་དགོས་ནི་རེད་ན་གོན་དགོས་ནི་རེད་ཟེར་ནི་ཉི་མ་ཐོན་ནི་རེད་ར། རྒྱ་འདྲ་ཟེར་ན་དེ་མོ་ཟེར་ནི་རེད། ད་ཟོས་ན་བ་ནི་རེད་ན་གོན་ན་བ་ནི་རེད་ཟེར་ནི་རེད། ཟོས་ན་མ་བརྗེད་གོན་ན་མ་བརྗེད་ཟེར་དུས་སེམས་ནང་ལ་རིན་ཐང་མེད་པ་ཆགས་འགྲོ་གི་ནི་རེད། བོད་ཀྱི་སྤྱི་ཚོགས་པ་དེ་རིགས་ཆགས་གོ་ནི་རེད། ད་ཁག་མེད་ཀྱི་ཟིག་ག་དགོན་པའི་ནང་ནས་ལྟེ་བ་ཡི་དེ་རིགས་འགྱུར་འགྱོ་གི་འདུག་ད་བློ་ཡུལ་ལས་འདས་པ་རེད་ར། ངེས་པར་དུ་ང་ཚོའི་དགོན་པའི་ནང་ནས་གང་ཟག་རང་རང་གི་རྒྱུད་ད་བསླབ་པ་གསུམ་གྱི་ཉམས་ལེན་འཐུས་ཚང་བོ་ཟིག་ཡོད་པ་ཤིན་ཏུ་གལ་ཆེ་གི། ད་འདིའི་གཞི་རྩའི་རིན་ཐང་ཙམ་ཡང་གནས་གི་མེད་ན། རིན་ཐང་གི་ལྟ་བ་འདི་ཙམ་ཡང་གནས་གི་མེད་ན། བསླབ་པ་གསུམ་གྱི་ཉམས་ལེན་གནས་གི་མེད་པ་གཏན་འཁེལ་རེད་ར། གཞི་རྩའི་རིན་ཐང་ལྟ་བ་ཟེར་རྒྱུ་དགོན་པའི་ནང་ནས་གང་གལ་ཆེན་པོ་ཡིན། གང་གལ་ཆུང་ཡིན། མྱི་གང་ཅན་པོ་མཐོང་ཆེན་ཡིན། མྱི་གང་ཅན་པོ་ཕར་ར་ཟིག་ག་བརྩི་རྒྱུ་ཡིན། ད་ང་ཚོ་ཧ་གོ་དགོས་པ་རེད་ར། དེ་ང་ཚོ་མྱི་དང་མྱིའི་བར་གྱི་གྲལ་རིམ་ད་དེ་བརྩི་གི་ཡོད་མ་རེད་དེ། དངོས་གནས་དྲང་གནས་གི་བཤད་སྒྲུབ་ཀྱི་བྱ་བའི་དུས་འདའ་བ་དེ་དགོན་པའི་ལས་ཀ་གཙོ་བོ་ཡིན་དུས་ན། བཤད་སྒྲུབ་ཀྱི་བྱ་བའི་ཐོག་ཤུགས་རྒྱག་མཁན་གང་ཟག་རྒན་གཞོན་བར་གསུམ་ཐམས་ཅད་པོ་དགོན་པའི་ལས་ཀའི་གཙོ་བོ་ཤུགས་རྒྱག་མཁན་རེད། གཞན་པ་ཡང་དགོན་པའི་ནང་ན་ལས་ཀ་ལས་མཁན་འདི་དེ་ཆ་ག་ངན་པ་ཡིན་ནི་ད་ཕར་ར་ཡིན་ནི་མ་རེད། ད་རིན་ཐང་གི་ལྟ་བའི་ཐོག་ནས་ང་ཚོ་དགོན་པའི་ལས་ཀ་གཙོ་བོ་དེ་ང་ཚོ་ངོས་ཟིན་དགོས་ནི་རེད་ར། དེ་ངོས་ཟིན་དགོས་ནི་རེད་ཟེར། ལོག་འཚོ་ཡོངས་སྤངས་པའི་ཟེར་ན་ད་དེའི་ཚིག་དེ་ཚོ་དེང་སང་ཤིན་ཏུ་གལ་ཆེན་པོ་ཟེར། ལོག་འཚོ་ཟེར་རྒྱུ་མགོ་སྐོར་ཡི་ཁྱེར་ཁྱེར་འོང་ནི་རྒྱུ་ནོར། བཙན་པོ་ཡི་ཁྱེར་ཁྱེར་འོང་ནི་རྒྱུ་ནོར། གཡོ་སྒྱུ་ཡི་ཁྱེར་ཁྱེར་འོང་ནི་རྒྱུ་ནོར་ཐམས་ཅད་པོ་ལོག་འཚོ་རེད་ར། དེ་མ་ཟད་ཡོངས་སུ་ད་ཆི་ཟིག་དགོས་ནི་རྒྱུགས་སྤྲོད་ཆེན་པོའི་འཚོ་བ་ཡང་ལོག་འཚོ་རེད། ད་མཐའ་ལྷུང་ནི་ད་ངར་ཞིང་དུབ་པའི་མཐའ་ལྷུང་ནི་ཟིག་ད་དེང་སང་ཕལ་ཆེར་ཡོད་མ་རེད་ར། དེང་སང་མཐའ་དེ་གང་ཟེར་ན་འདོད་པ་བསོད་སྙོམས་པའི་མཐའ་ལྷུང་དགོས་ནི་རེད་ཆ་ཚང་། དེ་སོང་ན་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡི་ཟེར་ན། ལོག་འཚོ་སྤངས་པའི་དམ་པའི་མཁས་གྲུབ་ཀྱི་གང་འགྱོ་ཟེར་བ་གམ་ན། ལོག་འཚོ་ཏག་ཏག་སྒྲུབ་པ་ལ་འཇོན་ཐང་ཅན་གྱི་ཐ་སྙད་བཏགས་ནི་ད་དེ་འདྲའི་གི་གང་ཟག་མང་བོ་ཟིག་གི་དགོན་པ་ཟིག་གང་འདུག་འདུག་དགོན་པ་ཚར་སོང་ཟེར་ནི་རེད། ད་ང་ཚོ་ཧ་གོ་དགོས། དངོས་གནས་དྲང་གནས་ཧ་གོ་དགོས་ད། སྤྱིར་ན་ད་ང་ཆ་སུ་ཡིན་ན་སྐྱེ་བོ་ཕལ་ར་རེད། ང་ཡིན་ན་ཅིག་ག་ལབ་རྒྱག་རྒྱུ་ཡོད་ནི་མ་རེད། རྒྱུ་ནོར་མཚན་སྙན་གྲགས་ལ་སོགས་པ་འཇིག་རྟེན་གྱི་དངོས་པོ་ལོངས་སྤྱོད་ཀྱི་བསླུ་བྲིད་དེ་གི་ཆ་སུའི་སེམས་མ་ཡོད་ནི་རེད། ང་ཚོ་སྐྱེ་བོ་ཕལ་ར་ར། དངོས་གནས་དྲང་གནས་ང་ཚོ་སྐྱེ་བོ་ཕལ་ར་ཡིན་དུས་ན། དངོས་པོ་ལོངས་སྤྱོད་ཀྱི་བསླུ་བྲིད་དང་རྒྱུ་ནོར་ཟིག་ག་རྩ་བ་ཉིད་ནས་མི་དགའ་དེ་མོ་ཟེར་རྒྱུ་བོ་དེ་རྟོགས་པ་ཟིག་ག་ཐོན་རྒྱུ་ཟེར་མ་རང་རང་ལབ་རྒྱུ་ཡོད་བ་རྒྱུ་ཟིག་མ་རེད་ད། དེ་འདྲའི་གི་ཅིག་མ་མཐའི་གི་ས་མཚམས་ཟིག་རིན་ཐང་ལྟ་བ་ཟིག་འདྲ་ཟིག་ནང་གནས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེ་གནས་བསྡད་ན་ང་ཚོའི་རང་ཚུགས་ནམ་ཡིན་ན་ཡོད་ནི་རེད། དེ་རེད། དེ་མེད་སོང་ཚར་དུས་ནས་ང་ཚོ་རང་ཚུགས་ཡང་ཡོད་མ་རེད་ལ། ང་ཚོ་རང་རྟོན་ཡང་ཡོད་མ་རེད་ད། ད་རྒྱུ་ནོར་ལོངས་སྤྱོད་ཟིག་ད་དེ་མོ་ཟིག་གི་ཅ་མ་ཆོད་དུས་ནས་མྱི་ཅ་མི་ཆོད་ནང་ཞིག་བསྡད་དུས་བླ་རྒན་ཆ་ཟིག་གི་ཆི་ཟིག་གི་ཅི་རྒྱབ་ཆོད་ནི་རེད། ནམ་ཡིན་ན་ཆོད་ནི་མ་རེད་ར། ང་ཚོ་རྒྱུ་ནོར་ལོངས་སྤྱོད་ཟིག་འདུག་རྒྱུ་དེ་གལ་ཆེན་པོ་ཟིག་མ་རེད། མཚན་སྙན་གྲགས་དབང་ཐོབ་ཐང་གལ་ཆེན་པོ་ཟིག་མ་རེད། ང་ཚོ་གྲྭ་བ་རང་གི་ལམ་ཁ་ན་རིན་ཐང་ཆ་ཟིག་ཡོད། དེའི་ཐོག་ནས་ཧྲབ་བཟུང་ན་ང་རིན་ཐང་ཡོད་བསམ་གྱི་བསམ་པ་དེ་མ་དོར་ན་ང་ཚོ་ཡིད་རྟོན་ཡོང་ནི་རེད། རང་རྟོན་ཡོང་ནི་རེད། རང་རྟོན་དང་བཅས་ཤོར་སོང་དུས་གི་ཅི་ཁྱོད་ཙི་ག་བ་ནི་མ་རེད། དེ་རེད། འཇིག་རྟེན་ནི་ང་ཚོ་ནམ་ཡིན་ན་བྲན་གཡོག་ག་ལོག་སོང་ནི་རེད། དེ་མོ་ཟིག་རེད་ཟེར་ན། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡི། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་ད་དེ་འདྲའི་གི་བཤད་སྒྲུབ་ཀྱི་བྱ་བ་ལ་དུས་འདའ་བའི་ལོག་འཚོ་སྤངས་པའི་མཁས་ཤིང་གྲུབ་པའི་སྐྱེ་བོ་མང་པོ་ཡོད་ན། དེ་འཛམ་བུ་གླིང་གི་ས་ཆེན་པོ་འདི་མཛེས་རྒྱུ་ཟིག་རེད་གསུངས་གི། འཛམ་བུ་གླིང་གི་ས་ཆེན་པོ་འདི་དོན་དམ་པའི་གི་རིན་ཐང་ལྟ་བ་དང་རྒྱུ་འབྲས་བདེན་པ་དང་བྱམས་བརྩེ་དང་སྙིང་རྗེ་དང་བརྩེ་བ་དང་འདི་ཐམས་ཅད་པོ་རྒྱུན་བཟུང་མཁན་ཟིག་ཡིན་ན་ཧ་ར་བལྟས་བསྡད་ན། ཐད་ཀ་ནས་འཛམ་གླིང་ལས་ཀ་ཆེ་ཟིག་ལས་མེད་ནི་འདྲ་འདྲ་ཟེར་འགྲོ། གཞི་རྩའི་འགྲོ་བ་མི་གི་རྒྱུ་འབྲས་དྲང་བདེན་དང་བརྩེ་བ་བྱམས་པ་གི་རིན་ཐང་ལྟ་བ་རྒྱུན་འཛིན་མཁན་གི་ཚོགས་པ་ཟིག་གནས་ན་དེ་ཡངས་པའི་ས་ཆེན་པོ་མཛེས་པའི་རྒྱན་ཡིན་གསུངས་པ་རེད། དེ་འདྲ་བའི་རྒྱན་དག་གི་གང་ཅིར་ཅི་ཡོད་གསུངས་པ། དེ་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་མྱུར་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་གསུངས་པ་གི་ད། ད་དེའི་མཐུ་ལས་ད་དེ་འདྲའི་གི་མཁས་གྲུབ་དམ་པ་མང་བོ་ཟིག་འཕེལ་བ་ལ་བརྟེན་ནས། ད་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་མཁན་གྱི་སྐྱེས་བུ་དམ་པ་མང་བོ་ཡང་ཡོང་བར་ཤོག་ཟེར་ནི་རེད། གོང་གི་ད་མ་མཐའི་གི་ཆ་རྐྱེན་ལྟ་བུ་ཟིག་རེད་ར། མདོ་སྔགས་ཀྱི་བྱ་བ་དག་གཙོ་བོ་བརྩིས་ནས་ལོག་འཚོ་སྤངས་པའི་དེ་འདྲའི་གི་ མཁས་པའི་སྐྱེ་བོ་དང་དམ་པའི་སྐྱེ་བོ་འཇིག་རྟེན་གང་དགོས། དེ་གང་བར་མ་ཟད་དེ་འདྲའི་གི་དངོས་གནས་འཇིག་རྟེན་གང་མ་ཐུབ་ན་དགོན་པའི་ནང་དེ་འདྲའི་ཟིག་གང་བསྡད་ན། དེ་ནས་ས་ལམ་གྱི་རྟོགས་པ་ཉམས་སུ་ལེན་མཁན་གི་དངོས་གནས་དྲང་གནས་ཀྱི་རྟོགས་པ་མཐོན་པོའི་སྐྱེ་བོ་ཡང་དེའི་ནང་ནས་ཡོང་ནི་རེད་ར། དེ་ལ་བརྟེན་ནས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། མདོ་སྔགས་ཡོངས་སུ་རྫོགས་པའི་ས་ལམ་རིམ་པ་བཞིན་དུ་མ་ནོར་བར་བགྲོད་ནས། དོན་གཉིས་ལྷུན་གྱིས་འགྲུབ་པར་མ་ཟད་རྣམ་མཁྱེན་རྒྱལ་བ་ཐམས་ཅད་མཁྱེན་པའི་གོ་འཕང་ཡང་མྱུར་བ་ཉིད་དུ་ཐོབ་ཀྱི་རེད། དེ་ལྟར་ཐོབ་པར་གྱུར་ནས་ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་གསུངས། ཅེས་པ་འདི་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གི་རྣམ་དཔྱོད་ལྡན་པའི་སྐྱེ་བོའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ར་ཉེ་བའི་དུས། ད་ལྟ་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པའི་མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདིར་སྣང་འདུ་འཛི་ནམ་ཡང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་དད་པ་སྐྱེ་བ་ལ། ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་དང་འཕགས་པ་གྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ་ཟེར། ད་དེ་འདྲའི་གི་ཁོང་རིགས་ཀྱི་དགུ་ཐོག་བསྣན་ཏེ་ནི་ད་པཎ་གྲུབ་17གི་ཐང་ཀ་བྲིས་ཟེར་ར་གསར་དུ་བཞེངས་ཟེར། གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་འབྲི་འདུན་བྱུང་བ་དང་། དོན་གཉེར་གྱི་ཆོས་གྲོགས་འགའ་ཞིག་ནས་ཀྱང་བསྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་ནི་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ། ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་གྲངས་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་11པའི་ཚེས་1། ཕྱི་ལོ་2001གི་ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་འགྲུབ་པར་བགྱི་བ་དགེ་བར་གྱུར་ཅིག་གསུངས་པ། ད་ལྟ་རེད། ད་ང་ཅི་ད་རེས་སློབ་ཐུན་རྫོགས་སོང་ནི་རེད་ལ། ད་ད་རེས་ཀྱི་སློབ་ཐུན་འདྲ་ཟེར་ན་གི་ཅི། དུས་ཚོད་ཐུང་ཐུང་ཟིག་གི་སློབ་ཐུན་འདྲ་ཟིག་རེད། ད་ང་འདི་ནས་ཆ་ག་ཆ་ག་མགོ་ལྕགས་ལབ་དུས་ཟིག་ཞུ་ནོ་ཁྱེད་རྣམ་པའི་ཐུགས་ཀ་ཙི་གེ་རེ་བསྡད་ཡོད་ནི་རེད། ཆ་ཚང་བ་བསྡད་ཡོད་ནི་མ་རེད་ར། ཡིན་ནའང་དུས་ཚོད་ཙི་གེ་རེ་ཁོམ་ན། རྗེས་མ་ཡིན་ན་དཔལ་ནཱ་ལེནྡྲའི་པཎྜི་ཏ་དེ་དག་གི་རྣམ་ཐར་དང་བྱུང་རབས་དེ་ཚོ་ཙི་གེ་ཙི་གེ་རེ་སྐབས་དང་སྐབས་དག་གཟིགས་ན་ཧ་ཅང་ཡག་པོ་ཡོད་རྒྱུ་རེད་བསམ་གི། སྔོན་གྱི་སྐྱེས་བུ་དམ་པ་དེ་དག་གི་རྣམ་ཐར་དང་དེ་ཚོ་རེ་གཟིགས་ཐུབ་ན་སོ་སོའི་རྒྱུད་ལ་ཧ་ཅང་ཕན་ཐོགས་ནི་རེད་ར། ང་ཚོས་ལྟ་གྲུབ་ཟབ་མོ་གནད་དབུ་ཕར་གི་གཞུང་ལུགས་ལ་བརྟེན་ནས་གཞུང་ལུགས་ཀྱི་ནང་ནས་མི་ཚེའི་ལམ་རྙེད་རྒྱུ་དང་གཞུང་ལུགས་ཀྱི་ཐོག་ནས་སོ་སོའི་མི་ཚེ་ཕན་རྒྱུ་གི་ལམ་དེ་ཚོ་རྙེད་རྒྱུ་ང་ཚོའི་ཤེས་རབ་ཀྱི་སྟེང་ནས་དཀའ་མོ་རེད་ར། དེ་ཤེས་རབ་ཆེ་པོ་མེད་ན་གཞུང་ལུགས་ཟབ་མོ་དེ་དག་འདོམས་བདེ་བ་ཡིན་ན་ད་སི་ར་ལམ་སྟོན་ནས་འཁྱེར་ཐུབ་རྒྱུ་དཀའ་མོ་རེད། ད་ཡིན་ན་ཡང་ད་ཡང་དང་ཡང་དུ་བལྟས་ན་དོན་གཏིང་ནས་གོ་ན་ད་གནས་ལུགས་ཐམས་ཅད་ད་དེའི་ནང་ན་ཡོད་ནི་རེད་ར། དེའི་ནང་ན་དངོས་གནས་དྲང་གནས་གི་སོ་སོ་ལ་གང་མཁོ་ཡི་མི་ཚེ་ལམ་སྟོན་དེའི་ནང་ཡོད་ནི་རེད། རེད། ད་ང་ཚོས་གལ་ཏེ་གཞུང་ལུགས་ཆེན་པོ་དེ་དག་གདམས་ངག་ཏུ་ཤར་མ་ནུས་ན། མཁས་གྲུབ་སྔ་མ་རྣམས་ཀྱི་རྣམ་ཐར་དེ་ཚོ་མཇལ་ན་དེ་ཧ་ཅང་གི་སེམས་རྒྱུད་ལ་ཕན་ཐོགས་ཡོད་ནི་དེ་འདྲ་ཡོང་རྒྱུ་རེད་བསམ་གི། སྔོན་བྱོན་དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནི་རེད། སྤྱིར་གི་ཁྱེད་ཀྱི་སེམས་ནང་ནས་ནམ་ཡིན་ན་ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་ལྟར་ན་སྐྱེས་བུ་ཆེན་པོ་ཟེར་རྒྱུ་ཆི་མོ་ཟིག་རེད། སྐྱེས་བུ་ཆེན་པོ། སྐྱེས་བུ་འབྲིང་། སྐྱེས་བུ་ཕལ་བ་དེ་ཆེ་ཆུང་དེ་ཆི་མོ་ཟིག་རེད། དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་ཟེར་ན་ཆི་མོ་ཟིག་རེད། དེ་སེམས་ནང་ནས་ནམ་ཡིན་ན་བརྗེད་མི་ཉན་གོ་ག། དེ་མ་བརྗེད་ན་ང་ཚོའི་རིན་ཐང་ལྟ་བ་དང་ང་ཚོའི་ལམ་མི་ནོར་བ་ཕན་ཐོགས་ནི་རེད་ར། རིག་པའི་གཞུང་ལུགས་རང་རང་གི་ནང་ནས་སྐྱེས་བུ་དམ་པ་བཤད་ཚུལ་ཡོད་ཀྱི་རེད་ར། དམག་དོན་གྱི་རིག་པའི་གཞུང་ལུགས་ཀྱི་སྟེང་ནས་ཡིན་ན་ཡང་ཁོ་དམག་དོན་དེའི་ནང་ནས་སྐྱེས་བུ་ཆེན་པོ་ཟིག་འཇོག་སྟངས་ཏན་ཏན་ཡོད་ཀྱི་རེད་གོ་ག། དམག་གི་གཡུལ་ལ་དཔའ་བའི་དཔའ་བོ། སྙིང་སྟོབས་དང་བློ་གྲོས་གཉིས་ཀ་ལྡན་པའི་གི་དཔའ་བོ་དེ་ཚོ་ཁོ་ཚོའི་དམག་གི་གཞུང་ལུགས་དང་དེའི་ནང་ནས་ད་ཤིན་ཏུ་ཆེན་པོ་བསྔགས་ཀྱི་རེད་ར། ཡིན་ན་རིག་གནས་སྡེ་ཚན་རང་རང་གི་ནང་ནས་མི་འདྲ་གི། ང་ཚོ་ནང་པ་སངས་རྒྱས་པའི་ཤེས་རིག་གི་སློབ་མཁན་ཡིན་དུས་ན་ང་ཚོ་རང་གི་རིག་པའི་གཞུང་ལུགས་འདི་ལྟར་ན་སྐྱེས་བུ་ཆེ་ཆུང་དང་སྐྱེས་བུ་དམ་པའི་མཚན་ཉིད་ང་ཚོས་ཇི་ལྟར་འཇོག་རྒྱུ་ཡིན། སྔར་བྱོན་ཟིན་པའི་སྐྱེས་བུ་དམ་པ་ཟེར་ནོ་དེ་སུ་མོ་ཆི་མོ་རེད། དེ་ཡང་དང་ཡང་དུ་སེམས་མ་བཟུང་གི་བསྡད་ན་དེས་རང་གི་སེམས་ནང་གི་རིན་ཐང་ལྟ་བ་མི་འགྱུར་གནས་འདུག་ནི་རེད་ར། ང་ཚོ་རང་གི་ད་ལྟ་མཐོང་དོན་ནོ་ད་ད་ལྟ་གི་ཆ་ག་འགྱུར་གོ་ནོ་སྐབས་གི། ད་ཨོ་ད་སྐྱེས་བུ་ཆེན་པོ་ཟེར་གི་འདུག་རྒྱུ་དེ་སྦྱིན་བདག་མང་ཟིག་ཆེ་ཡོང་རྒྱུ་ཡོད་མེད་ད། སྒོར་མོ་མང་ཟིག་ཡོད་མེད་ད། རླངས་འཁོར་ཐུ་མོ་ཟིག་བསྐོར་རྒྱུ་ཡོད་མེད་ད། དེ་འདྲ་ཟིག་ཕལ་ཆེར་ཡིན་དགོས་ས་རེད། མྱི་ཆ་གི་ཚིག་ག་བལྟས་ན་བསམ་ཆེ་ཚུལ་དེང་སང་ཆགས་དོ་ནི་རེད། ཁག་ཡོད་མ་རེད་ར། ཁག་ཡོད་མ་རེད་ད། ཡིན་ནའང་ང་ཚོས་འདི་གི་གཞི་རྩའི་རིན་ཐང་ལྟ་བ་དེ་ཐོག་ནས་བརྟན་པོ་གནས་ཐུབ་རྒྱུ་གལ་ཆེན་པོ་རེད་ཟེར་ན། དེ་མ་གཏོགས་ང་ཚོ་སུ་ཡིན་ན་སྐྱེ་བོ་ཕལ་བ་རེད། ཅག་ཅིག་གི་འཇིག་རྟེན་གྱི་འདོད་པའི་ཡོན་ཏན་ཐམས་ཅད་ལ་ཞེན་པ་ལོག་དོ་ནས་དགྲ་བཅོམ་པ་ཟིག་ང་ཚོ་ལམ་སང་ཆགས་ཐུབ་ནི་མ་རེད་ར། ད་གཞི་རྩའི་གི་རིན་ཐང་ལྟ་བ་ཙམ་ཟིག་དངོས་གནས་དྲང་གནས་ང་ཚོ་གནས་དགོས་གི་བསམ་གི། ད་རིན་ཐང་ལྟ་བ་རེད། མཐར་ཐུག་སོང་ན་དེང་སང་གི་སྐད་ཆ་ཡིན་ན། ན་ཡིན་ན་བླང་དོར་གི་འདུ་ཤེས་རེད། གང་ངན་པ་བོ་རེད། གང་དགའ་བོ་རེད། གང་བཟང་ངན་གི་འདི་རིགས་ཀྱི་གཞུང་ལུགས་ཀྱི་སྒྲུབ་རྒྱུའི་རྩ་བ་འདིའི་ཐོག་བབས་འདུག་ནི་རེད་ར། དེ་ནས་དཔལ་ནཱ་ལེནྡྲའི་པཎ་ཆེན་17་གི་སྐོར་དེ་ཚོ་ཕྱོགས་གཅིག་ག་བསྡུས་ད་ནི་རྣམ་ཐར་ད་དེ་ཚོ་འདོམས་བདེ་མོ་ད་རུང་མང་བོ་མེད་གི་ར། འདིའི་གི་དཔེ་ཆ་འདི་ནཱ་ལེནྡྲ་ཞིབ་འཇུག་ཟེར་གི་འདུག་རྒྱུ་བོ་དེ་སྐྱི་སེར་ཀླུ་སྒྲུབ་ཀྱིས་བྲིས་ནི་རེད། འདི་འདོམས་བདེ་མོ་ཟིག་རེད། འདི་དཔེ་ཆ་འདི་འདོམས་བདེ་མོ་ཟིག་རེད། སྤྱིར་བུ་སྟོན་ཆོས་འབྱུང་འདྲ་འདྲ། ཀུན་མཁྱེན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་འདྲ་འདྲ། དེབ་ཐེར་སྔོན་པོ་ལ་སོགས་པ། ད་གང་ལྟར་ང་ཚོའི་སྔོན་གྱི་ལོ་རྒྱུས་ཆོས་འབྱུང་ཐམས་ཅད་ཀྱི་ནང་ན་པཎྜི་ཏ་འདི་དག་གང་ལ་གང་འཚམ་ཡོད་ནི་རེད་ར། རེད་ད། སྐུ་མདུན་གྱི་དཔལ་ནཱ་ལེནྡྲའི་པཎ་ཆེན་17་ཟེར་ནི་11་ག་འདི་རིགས་གྲངས་ཀ་ཟིག་མཛད་ན། གྲངས་ཀ་ཟིག་བགྲངས་ན་འདི་ཐམས་ཅད་ད་11་དུ་རྣམ་ཐར་ཕྱོགས་བསྒྲིགས་བཞག་ནི་རེད། དེ་མིན་ག་ལེ་ག་ལེ་མང་བོ་ཡོང་རྒྱུ་རེད་ར། ད་སྔ་མང་བོ་མེད་གི། ད་གི་ཁྱེད་རྣམ་པ་མེད་ན་འདི་དཔེ་ཆ་འདི་ཚོ་བལྟས་ན་འདི་དཔེ་ཆ་ད་ཡག་པོ་ཡོད་གི། ང་དེ་རིང་མཚམས་སྦྱོར་ཡིན་བསམ་འདི་དཔེ་ཆ་ད་ཁྱེར་འོང་ནས། ད་གི་ནང་ན་ཅིག་འདོམས་བདེ་མོ་ཟིག་འདོམས་བདེ་མོ་ཆི་ཟིག་རེད་ཟེར་ན། ཧམ་པ་ཆེན་པོ་བརྒྱབ་མེད་གི། ཆི་ཟིག་གི་ན་མི་ཤེས་རྒྱུ་ཟིག་གི་སྟེང་ནས་ཧམ་པ་བརྒྱབ་བཙན་པོ་ཡིས་བྲིས་ཡོད་དེ་མོ་མེད་གི། སྔར་གྱི་དཔལ་ནཱ་ལེནྡྲ་དང་འབྲེལ་ནས་ཡིག་ཆ་གང་ལ་གང་འཚམ་མང་བོ་ཟིག་ག་བལྟས་ནི་ད་དེའི་ཐོག་ནས་ཧ་ཅང་གི་རྣ་བ་འགྲོ་བོ་དེ་མོ་ཟིག་བྲིས་ཡོད་གི། ད་གི་ཁྱེད་རྣམ་པ་ཅིག་ག་ལེ་ཡིན་ན་ཙི་གེ་རེ་བལྟས་ནི་ད། དཔལ་ནཱ་ལེནྡྲའི་པཎ་ཆེན་17་དེ་ཚོའི་མཛད་རྣམ་རགས་མོ་རགས་མོ་རེ་སེམས་ངོ་རེ་ཟིན་འཇགས་ན་ང་ཅག་གི་ད་རེས་གི་འདི་དབྱར་གནས་གི་ནང་གི་སློབ་སྦྱོང་དེ་དོན་ཡོད་ཅིག་རེད། ད་དབྱར་གནས་ཀྱི་སློབ་སྦྱོང་གི་ཚེ་རང་ཅིག་ཉན་འཇགས་ནི་མི་དེ་རྗེས་ནས་ནི་ཡང་སེམས་ནང་བག་ཆགས་ཅུང་ཟད་ཙམ་ཡང་མ་བསྡད་དུས་ཡང་གི་ཅིག་གི་འདི་སློབ་སྦྱོང་དུ་དོན་མེད་འདྲ་ཟིག་རེད། ད་འདི་ང་ཚོ་མཉམ་དུ་ལྷན་ན་སློབ་སྦྱོང་ཟེར་ནི་རེད་ར། ཡང་ཁྱེད་རྣམ་པ་འདི་ཅིག་བཤད་དགོས་བསམ་དུས་འདི་རྐྱེན་གྱིས་ང་ཡང་ད་རེས་ཀྱི་སྐབས་ཡང་ཧར་ཙི་ར་རྒྱུ་ཆ་རེ་ཙིག་རེ་ཀློག་ཁ་ཡི་དེ་མི་ང་ཡང་འདི་སློབ་སྦྱོང་ཟེར་གྱི་སྐད་རབ་བྱུང་ནི་རེད། ཁོང་རང་གི་གསུང་དེ་དེ་མོ་ཅིག་ག་མེད། ཐུགས་རྗེ་ཆེ།